ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་དབྱིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་27་པ་འདི་ནང་ལ་ཡ། དེ་རིང་ལྷན་རྒྱས་ལ་ཡ་སླར་ཡང་ནང་ཆོས་དང་འབྲེལ་བའི་ཐ་སྙད་ཏོག་ཙམ་ངོ་སྤྲོད་ཞུ་ན་བསམ་བྱུང་། ཨ་ནི་དེ་རིང་ངས་ལྷན་རྒྱས་ལ་ཡ་ཐོག་མ་དེ་ལ་ནང་ཆོས་དང་འབྲེལ་བའི་ཐ་སྙད་དེ་ངོ་སྤྲོད་ཞུ་བྱས་ཞོར་ལ་ཡ་དེ་ཏོག་ཙམ་ཚིག་གྲུབ་ཀྱི་ལམ་ནས་མར་ངོ་སྤྲོད་ཞུ་ཡིན། ཨ་ནི་ཐོག་མ་དེ་ལ་ཡ་ཏོག་ཙམ་ནང་ཆོས་དང་འབྲེལ་བའི་ཐ་སྙད་དེ་དེ་རིང་གི་ངོ་སྤྲོད་ཞུ་ཡ་དེ་མི་དགེ་བ་10་སྐོར་ལ་ཡ་ཏོག་ཙམ་ཆགས་བསྡད་ཡོད། ཨ་ནི་མི་དགེ་བ་10་ལ་ཡ་དབྱིན་སྐད་ཐོག་ནས་The Ten Non-Virtues ཟེར་གྱི་རེད། The Ten Non-Virtue། The Ten ཟེར་དུས་ཙམ་པ་ལ་10་བྱས། Non-Virtue ཟེར་དུས་ཙམ་པ་ལ་ཡ་མི་དགེ་བ་ཟེར་གྱི་རེད། དོན་དུ་མི་དགེ་བ་ལ་ཡ་དབྱིན་སྐད་ཐོག་ནས་The Ten Non-Virtues ཟེར་གྱི་རེད། ཨ་ནི་གཤམ་ལ་ཡ་མི་དགེ་བ་10་པོ་དེ་རེ་རེ་བྱས་མར་ངོ་སྤྲོད་ཞུ་ཡིན། ཨ་ནི་དང་པོ་དེ་ལ་ཡ་ལུས་ཀྱི་མི་དགེ་བ་གསུམ། ལུས་ཀྱི་མི་དགེ་བ་གསུམ་དེ་ལ་ཡ་དབྱིན་སྐད་ཐོག་ནས་The Three Non-Virtuous Action of Body། The Three Non-Virtuous Action of Body ཟེར་དུས་ཙམ་པ་ལ་ཡ་ལུས་ཀྱི་མི་དགེ་བ་གསུམ་ཟེར་གྱི་རེད། The Three ཟེར་དུས་ཙམ་པ་ལ་གསུམ། The Non-Virtuous ཟེར་དུས་ཙམ་པ་ལ་ཡ་མི་དགེ་བ། Action of Body ཟེར་དུས་ཙམ་པ་ལ་ཡ་ཏོག་ཙམ་ལུས་ཀྱི་ལས་ཟེར་ནས་མི་འདུག་ལུས་ཀྱི་མི་དགེ་བ་གསུམ་ཟེར་གྱི་རེད། དེ་ཡིན་དུས་ཙམ་པ་དེ་ལུས་ཀྱི་མི་དགེ་བ་གསུམ་པོ་དེ་ཏོག་ཙམ་རེ་རེ་བྱས་བྱས་མར་ངོ་སྤྲོད་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་སྲོག་གཅོད་པ་རེད་བ། སྲོག་གཅོད་པ་དེ་ལ་ཡ་དབྱིན་སྐད་ཐོག་ནས་killing། Killing། Killing ཟེར་གྱི་རེད། གཉིས་པ་དེ་ལ་ཡ་མ་བྱིན་པ་ལེན་པ་རེད་བ། མ་བྱིན་པ་ལེན་པ་ལ་ཡ་དབྱིན་སྐད་ཐོག་ནས་stealing། Stealing། Stealing ཟེར་གྱི་རེད། ཨ་ནི་གསུམ་པ་དེ་ལ་ཡ་stealing གཞུག་གུ་ལ་ཡ། མ་བྱིན་པ་ལེན་པ་གི་གཞུག་གུ་ལ་ཡ་ལོག་གཡེམ། ལོག་གཡེམ་ལ་ཡ་དབྱིན་སྐད་ཐོག་ནས་sexual conduct། Sexual conduct ཟེར་གྱི་རེད། དེ་གསུམ་དེ་ཨ་ནི་ཏོག་ཙམ་ད་ལུས་ཀྱི་མི་དགེ་བ་གསུམ་དེ་ཏོག་ཙམ་ཆགས་བསྡད་ཡོད། ཨ་ནི་དེའི་གཞུག་གུ་ལ་ཡ་ངག་གི་མི་དགེ་བ་བཞི་དེ་མར་ཏོག་ཙམ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ངག་གི་མི་དགེ་བ་ཏོག་ཙམ་ད་བཞི་ཡོད་རེད་བ། དེ་བཞི་པོ་དེ་ལ་ཡ་ཏོག་ཙམ་ད་རེ་རེ་བྱས་མར་ངོ་སྤྲོད་ཞུ་ཡ་བྱས། དང་པོ་དེ་ལ་ཡ་ངག་གི་མི་དགེ་བ་བཞི་དེ་ལ་ཡ་དབྱིན་སྐད་ཐོག་ནས་Four Verbal Non-Virtues ཟེར་གྱི་རེད། Four Verbal Non-Virtues། Four ཟེར་དུས་ཙམ་པ་ལ་བཞི། Verbal ཟེར་དུས་ཙམ་པ་ལ་ངག་བྱས། Non-Virtues ཟེར་དུས་ཙམ་པ་ལ་མི་དགེ་བ་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་ངག་གི་མི་དགེ་བ་བཞི་པོ་དེ་ཏོག་ཙམ་ད་རེ་རེ་བྱས་མར་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་རྫུན་རེད་བ། རྫུན་བཤད་པ། རྫུན་དེ་ལ་ཡ་དབྱིན་སྐད་ཐོག་ནས་lying ཟེར་གྱི་རེད། Lying། གཉིས་པ་དེ་ལ་ཡ་ཕྲ་མ། ཕྲ་མ་ལ་ཡ་དབྱིན་སྐད་ཐོག་ནས་divisive speech། Divisive speech ཟེར་གྱི་རེད། ཨ་ནི་ཏོག་ཙམ་ད་གསུམ་པ་དེ་ལ་ཡ་ཚིག་རྩུབ་རེད་བ། ཚིག་རྩུབ་ལ་ཡ་དབྱིན་སྐད་ཐོག་ནས་harsh speech ཟེར་གྱི་རེད། Harsh speech། Harsh speech། ཏོག་ཙམ་ཚིག་རྩུབ་བྱས། ཨ་ནི་དེའི་གཞུག་གུ་ལ་བཞི་པ་དེ་ངག་འཁྱལ། ངག་འཁྱལ་ཟེར་ནས་རེད། ངག་འཆལ་ཟེར་ནས་གཅིག་པ་གཅིག་རྐྱང་རེད། ད་དབྱིན་སྐད་ཐོག་ནས་དེ་ལ་ཡ་idle gossip། Idle gossip ཟེར་གྱི་རེད། Idle gossip། དེ་ཡིན་དུས་ཙམ་པ་ལ་དེ་གའི་དེ་ངག་གི་ཏོག་ཙམ་ད་མི་དགེ་བ་བཞི་པོ་དེ་ཏོག་ཙམ་ཡིན། དེ་གཤམ་ལ་ཡ། ངག་གི་མི་དགེ་བ་བཞིའི་གཞུག་གུ་ལ་ཡ་ཡིད་ཀྱི་མི་དགེ་བ་གསུམ་དེ་རེད་བ། ཡིད་ཀྱི་མི་དགེ་བ་གསུམ་དེ་ལ་ཡ་དབྱིན་སྐད་ཐོག་ནས་ཏོག་ཙམ་ཞུ་དགོས་རེད། དབྱིན་སྐད་ཐོག་ནས་The Three Non-Virtuous Action of Minds། The Three Non-Virtuous Action of Minds ཟེར་དུས་ཙམ་པ་ལ་The Three ཟེར་དུས་ཙམ་པ་ལ་གསུམ་བྱས། Non-Virtuous ཟེར་དུས་ཙམ་པ་ལ་མི་དགེ་བ་བྱས། Action of Minds ཟེར་དུས་ཙམ་པ་ལ་སྐབས་འདི་ལ་ཡ་Minds ཟེར་དུས་ཙམ་པ་ལ་ཡིད་ཏོག་ཙམ་ཆགས་བསྡད་པ་རེད། ད་འདིའི་ནང་ནས་ཐོག་མ་དེ་ལ་ཡ། ཡིད་ཀྱི་མི་དགེ་བ་ཏོག་ཙམ་ད་གསུམ་ཡོད་པའི་ནང་ནས་ཐོག་མ་དེ་ལ་བརྣབ་སེམས་ར། བརྣབ་སེམས་ལ་དབྱིན་སྐད་ཐོག་ནས་covetousness ཟེར་གྱི་རེད། Covetousness། Covetousness ཡང་ཟེར་གྱི་འདུག་ད་ནང་བཞིན་coveting ཡང་coveting ཡང་ཟེར་གྱི་འདུག་དེ་གཉིས་གཅིག་པ་གཅིག་རྐྱང་རེད་ཤག Covetousness དང་coveting གཉིས་ནང་ནས་ག་རེ་བེད་སྤྱོད་བཏང་ནའི་འགྲིག་གི། གཉིས་པ་དེ་ལ་ཡ་གནོད་སེམས་ར། གནོད་སེམས་ལ་དབྱིན་སྐད་ཐོག་ནས་malice། Malice། Malice ཟེར་གྱི་འདུག་ལོག་ལྟ་དེ་ལ་ཡ་དབྱིན་སྐད་ཐོག་ནས་wrong view། Wrong view། ད་དེ་གས་དེ་དུས་ངས་མར་རྣམ་པ་ཚོ་ལ་ཡ་མི་དགེ་བ་10་པོ་དེ་རེ་རེ་བྱས་བྱས་མར་ངོ་སྤྲོད་ཞུས་ཟིན་པ་ཡིན། གཤམ་ལ་ཡ་དེ་གས་དེ་ལ་ཡ་དུས་ད་ཚིག་གྲུབ་ཀྱི་ལམ་ནས་ངས་རྣམ་པ་ཚོ་ལ་ཡ་དུས་ངོ་སྤྲོད་ཞུ་ཡ་ཡིན། ད་ཚིག་གྲུབ་ཀྱི་ལམ་ནས་ངོ་སྤྲོད་ཞུས་པ་ཡིན་ན། Killing and stealing are crime. Killing and stealing are crime ཟེར་དུས་ཙམ་པ་ལ་ཡ། སྲོག་གཅོད་པ་དང་རྐུ་བྱས་པ་ནི་ཁྲིམས་འགལ་རེད་ཟེར་གྱི་རེད། དོན་དུ། ཨ་ནི་killing ཟེར་དུས་ཙམ་པ་ལ་ཡ་སྲོག་གཅོད་པ་བྱས། And ཟེར་དུས་ཙམ་པ་ལ་དང་། Stealing ཟེར་དུས་ཙམ་པ་ལ་ཡ་རྐུ་བྱེད་པའམ་རྐུ་མ་རྒྱག་པ་ཟེར་གྱི་རེད། Are ཟེར་དུས་ཙམ་པ་ལ་རེད་བྱས། Crime ཟེར་དུས་ཙམ་པ་ལ་ཡ་ཁྲིམས་འགལ་ཟེར་གི་རེད། དོན་དུ་སྲོག་གཅོད་པ་དང་རྐུ་མ་རྒྱག་པ་ནི་ཁྲིམས་འགལ་རེད་ཟེར་གི་རེད། དེ་ཡ་ནི་ད་killing དང་stealing གཉིས་ཀ་ཅིག་དཔེ་མཚོན་ཡིན། ཨ་ནི་གཞུག་གུ་ལ་ཡ་ད་sexual conduct is action of non-virtues ཟེར་གི་རེད། ད་sexual conduct is action of non-virtues ཟེར་དུས་ཙམ་པ་ལ་ཡ་ལོག་གཡེམ་ནི་མི་དགེ་བའི་ལས་རེད་ཟེར་གི་རེད། ད་འདི་ནང་ལ་ཡ་sexual conduct ཟེར་དུས་ཙམ་པ་ལ་ཡ་ལོག་གཡེམ་བྱས། Is ཟེར་དུས་ཙམ་པ་ལ་ཡ་རེད་བྱས། Action ཟེར་དུས་ཙམ་པ་ལ་ལས། Non-virtues ཟེར་དུས་ཙམ་པ་ལ་ཡ་མི་དགེ་བ་ཟེར་གི་རེད། དོན་དུ་sexual conduct is action of non-virtues ཟེར་དུས་ཙམ་པ་ལ་ཡ་ལོག་གཡེམ་ནི་མི་དགེ་བའི་ལས་རེད་ཟེར་གི་རེད། འདི་འདུག་སེ་བྱས། ཨ་ནི་དེ་འདུག་སེ། Divisive speech and lying may hurt people. Divisive speech and lying may hurt people ཟེར་དུས་ཙམ་པ་ལ་ཡ། ཕྲ་མ་དང་རྫུན་བཤད་ན་མི་ལ་གནོད་ཟེར། དོན་དུ་རྫུན་བཤད་ཡ་རེད། ད་ནང་བཞིན་ཕྲ་མ་བཤད་པ་ཡིན་ན་འདུག་སེ་མི་ལ་ཡ་གནོད་ཀྱི་རེད་ཟེར། Divisive speech ཟེར་དུས་ཙམ་པ་ལ་ཡ་ཕྲ་མ་བྱས། And ལབ་ན་ལ་བྱས། Lying ཟེར་དུས་ཙམ་པ་ལ་ཡ་རྫུན་བཤད་པ། May ལབ་ན་ཨ་ནི་འདུག་སེ་གནོད་སྲིད་པ་རེད་ཟེར་ཡ་ཞོ་འདི་རེད། Hurt ཟེར་དུས་ཙམ་པ་ལ་གནོད་པ་བྱས། People ལབ་དུས་ཙམ་པ་ལ་ད་མི་གཞན་ཟེར་གི་ར། མི་ལ་ཡ་འདུག་སེ། དོན་དུ་ཕྲ་མ་འདུག་སེ་བཤད་པ་དང་རྫུན་བཤད་པ་ཡིན་ན་མི་ལ་ཡ་གནོད་སྲིད་རེད་ཟེར་གི་རེད། ད་དེ་ཡ་ཚིག་འབྲུ་གཞན་པ་ཕྱིན། Saying idle gossip and harsh speech are bad habits ཟེར་གི་རེད། Saying idle gossip and harsh speech are bad habits ཟེར་དུས་ཙམ་པ་ལ་ཡ་ངག་འཁྱལ་དང་ཚིག་རྩུབ་སྨྲ་བ་ནི་གོམས་གཤིས་ཡག་པོ་མིན་ཟེར་གི་རེད། Saying ལབ་ན་འདུག་སེ་སྨྲ་བ་རེད་བ། Idle gossip ཟེར་དུས་ཙམ་པ་ལ་ཡ་ངག་འཁྱལ་ཟེར། And ལབ་ན་དང་། Harsh speech ཟེར་དུས་ཙམ་པ་ལ་ཡ་ཚིག་རྩུབ། Are ཟེར་དུས་ཙམ་པ་ལ་རེད། Bad habits ཟེར་དུས་ཙམ་པ་ལ་ཡ་གོམས་གཤིས་སྡུག་ཅག་གོམས་གཤིས་ཡག་པོ་མ་རེད་ཟེར་གི་རེད། དེ་གཞུག་གུ་ལ་ཡ་covetousness and malice are non-virtuous. Covetousness and malice are non-virtuous ཟེར་དུས་ཙམ་པ་ལ་བརྣབ་སེམས་དང་གནོད་སེམས་ནི་སྡིག་པ་རེད་ཟེར་གི་རེད། Covetousness ལབ་ན་བརྣབ་སེམས་བྱས། ཨ་ནི་malice ཟེར་དུས་ཙམ་པ་ལ་ཡ་གནོད་སེམས་བྱས། Are ལབ་ན་རེད་ཟེར་གི་ར། Non-virtuous ཟེར་དུས་ཙམ་པ་ལ་ཡ་སྡིག་པའམ་མི་དགེ་བ་རེད་ཟེར་གི་རེད། དོན་དུ་དེའི་དཔེ་མཚོན་དེ་ཨ་ནི་བརྣབ་སེམས་དང་གནོད་སེམས་ལ་ཡ་དབྱིན་སྐད་ནས་covetousness དང་ཨ་ནི་malice ཟེར་གི་ར། ཨ་ནི་དེ་གཉིས་དེ་འདུག་སེ་ད་སྡིག་པའི་ལས་ཟེར་ནས་རེད། སྡིག་པ་རེད་ཟེར་གི་རེད། ཨ་ནི་དེ་གཞུག་གུ་ལ་ཡ་wrong view. Wrong view may destroy your life. Wrong view may destroy your life ཟེར་དུས་ཙམ་པ་ལ་ཡ་ལོག་ལྟས་མི་ཚེ་འཕྲོ་བརླག་གཏོང་སྲིད་ཟེར་གི་རེད། Wrong view ཟེར་དུས་ཙམ་པ་ལ་ཡ་ལོག་ལྟ་བྱས། ཨ་ནི་destroy ཟེར་དུས་ཙམ་པ་ལ་ཡ་འདུག་སེ་ད་འཕྲོ་བརླག་བཏང་བ་རེད་བ། Your life ཟེར་དུས་ཙམ་པ་ལ་ནི་ཁྱེད་རང་གི་མི་ཚེ། ཨ་ནི་may ཟེར་དུས་ཙམ་པ་ལ་འདུག་སེ་སྲིད་པ་རེད་ཟེར་གི་ར། དོན་དུ་ད་ཚིག་གྲུབ་དེ་ག་རེ་ཟེར་གི་རེད་ཞུས་པ་ཡིན་ན། ལོག་ལྟ་གིས་ཨ་ནི་ང་ཚོ་སོ་སོ་ཡིན་ནའི་རེད། ཁྱེད་རང་གི་ནའི་རེད། དོན་དུ་ཨ་ནི་མི་ཚེ་འཕྲོ་བརླག་གཏོང་སྲིད་པ་རེད། དེ་ཡིན་ནའི་འདུག་སེ། ཨ་ནི་ད་དཔེ་མཚོན་དེ་ངས་འདུག་སེ་ད་ཚིག་གྲུབ་ཐུང་ཐུང་ཞིག་འདུག་སེ་བཟོས་ཤིག་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གིས་དེ་ཡག་པོ་མཐོང་བ་ཡིན་ན་རེད། གང་ལྟར་རྣམ་པ་ཚོ་ལ་ཡ་བསམ་ཚུལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡ་ལྷན་རྒྱས་ཀྱིས་འདུག་སེ་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་ཡིན།